ཁོ་ཚོ་དངོས་གནས་ཛ་དྲག་གནས་ཚུལ་ཞིག་འདུག་ཁྱེད་ཚོ་བལྟས་ཨ་ཟེར་གྱི། ཨ་ནི་ཁ་སང་ང་རྒྱ་ནག་ཡོད་དུས་མེད་པའི་བུ་མོ་གཅིག་གིས་དངོས་གནས་དེ། ཟླ་བ་དང་པོའི་ཚེས་པ་6་ལ་ཡ་ཡི་གེ་བསྐུར་འདུག་ག་རོགས་པ་རྒྱབ་ད་རོགས་པ་རྒྱབ་ད་ཟེར་བྱས་དེ་ཡི་གེ་མང་པོ་བསྐུར་བྱུང་། ངས་ཡར་སླེབས་སོང་ན་རོགས་པ་རྒྱབ་དགོས་ལབ་ཡིན། ཡང་དེ་སྐད་འཕྲིན་ནང་ཉི་མ་གང་ཁ་པར་རྒྱབ་བྱས་ང་ལན་རྒྱབ་པ་ཡིན་ད། ཡང་ངས་ལན་རྒྱབ་པ་ཡིན་ད། དེ་ལན་རྒྱབ་འདུག་བ། ཡིན་ནའི་ལས་ང་དེ་རིང་ཉི་མ་གང་ཡང་ལས་ཀ་མང་དྲགས་བྱས་དེ་ཡར་འགྲོ་ཡ་མར་འགྲོ་ཡ་བྱས་བྱས་བསྡད་སོང་། ཨ་ནི་ད་ལྟ་དེ་ང་ཚོ་རྫོང་医院ཟེར་གྱི་རེད་པ། དམག་མིའི་སྨན་ཁང་སྤྱི་ཁྱབ་སྨན་ཁང་ནང་ལ་ཡོད་ས། ཨ་ནི་དེ་གཅིག་ལྟ་ག་འགྲོ། ཡིན་ན་ཁ་ལག་ཟ་ཡ་མེད། བསྡད་ཡ་མེད། ད་དངུལ་མེད། གཙོ་བོ་དེ་སྤུ་གུ་མེད་ན་བྱས་སྨན་ཁང་ཉལ་སོང་ས། ད་ངས་ང་དེ་སླེབས་བསྡད་ཡོད། དེ་ད་ལྟ་ས་ཆ་སྒུག་ཞིག་ལབ་པ་ཡིན། དེ་སྒུག་འདུག་ག་ད་ཁ་པར་རྒྱབ་ཁ་པར་ཡོད་ལ་ཨ། ང་བཙལ་འདུག་སྨན་ཁང་སྒོ་ཚ། རིག་གི་མི་འདུག་ང་སྨན་ཁང་སྒོ་ཚ་འོ། ཆུ་རེད། སྤུ་གུ་འདའ་ཧ་སི་རེད་ན། ད་ལྟ་སྔོན་ལ་ཡང་ངས་འགྲོ་ས་དང་གནས་ཚུལ་མདོར་བསྡུས་བཤད་ཚར་བ་ཡིན། ནའི་ལས་ང་ཚོ་ད་ལྟ་བདེ་ཆབ་སྨན་ཁང་གི་སྒོ་འགྲམ་བསྡད་ཡོད། ཁོ་གཉིས་ཀྱི་ཁ་སང་ནི་ང་དངོས་གནས་ཁོ་རང་ཐེངས་མ་མང་པོ་ཞེ་དྲག་བཙལ་བྱུང་། ང་རྒྱ་ནག་ཡོད་དུས་ནས་བཙལ་བྱུང་། ཨ་ནི་ཁྱེད་གཉིས་ཀ་ཡང་རྒྱ་ནག་ནས་སླེབས་པ་རེད་པ། ཨ་ནི་དེ་རིང་ཉི་མ་གང་ཁ་པར་རྒྱབ་བྱས་ད་ང་དུས་ཚོད་མ་བྱུང་། ང་དུས་ཚོད་མ་བྱུང་། ཨ་ནི་ང་ད་ལྟ་གཞི་ནས་དུས་ཚོད་ཡོད་བྱས་དེ་སླེབས་པ་ཡིན། ཁོ་གཉིས་ཡིན་ན་ད་མོ་ཁོ་ལོ་20་རེད་པ། ལོ་20་བྱས། ཨ་ནི་ལོ་23་རེད་ཤག་ཁོ་གཉིས་ནག་ཆུ་ནས་རེད་ཤག་ཨ་ནི་སྤུ་གུ་ཡིན་ན་ད་ལྟ་ཟླ་བ་8་རེད་ས། སྨན་ཁང་ནང་ཕྱིན་རྗེས་ཉི་མ་7་ཙམ་ཅིག་སྨན་བཅོས་བྱས་ཉལ། ཨ་ནི་ད་དུང་སྨན་ཁ་ཤས་སྤྲད་བྱུང་ས། ད་གློ་ལ་ཡ་གཉན་ཁ་བརྒྱབ་ཤག་ས། ཨ་ནི་ད་དུང་ཕ་གིར་ནག་ཐིག་ཅིག་འདུག་ཟེར་གྱི་ས། ད་སྨན་ཉི་མ་ཁ་ཤས་ཟས་ཡང་བསྐྱར་ཡ་སྨན་ཁང་ནང་ཤོག་ཟེར་གྱི་ས། བརྟག་དཔྱད་བྱེད་ག་ཤོག་ཟེར་གྱི་ས། ཨ་ནི་ད་ལྟ་ར་ཞིག་ཡིན་ན་ད་ནང་གི་ལས་ནང་ལས་སྐྱོ་པོ་ར་བྱས། ད་ནང་སྐྱོ་པོ་བྱས། ཨ་ནི་གཅིག་ནས་སྐྱོ་པོ་བྱས། གཉིས་ནས་ཡང་ཁོ་གཉིས་ཕར་ལ་ཡ། ད་ངས་གནས་ཚུལ་ཞིབ་ཕྲའི་གནས་ཚུལ་ཧ་གོ་གི་མ་རེད། ཡིན་ནའི་ལས་ད་སྒོར་མོ་ལས་དེ་འདྲས་ཟ་ཡ་མེད་བཏུང་ཡ་མེད་བསྡད་དུས་ལས་ད་200་300་ཙམ་མི་བཟོས། ཨ་ནི་རོགས་པ་བྱེད་ཡ་ལས་ཞེ་དྲག་མེད་པ་འདྲ་ཨ་འདྲས་རེད་ཤག་ཨ་ནི་ཁོ་གཉིས་ཡིན་ནའི་ལས་ད་སྨན་ཁང་འགྲོ་ཡ་ལས་འགྲོ་སོང་ཆེན་པོ་བྱས། དེ་ལས་ཕ་གིར་ཡ་དེ་གར་ཡ་ཨ་ནི་100་200་50་10་ཙམ་ཡ་ཅིག་ཚུར་རུབ་རུབ་བྱས། ཨ་ནི་དེ་ནས་ད་ལྟ་ཁ་ལག་ཟ་ཡ་མེད་ཅེས་བསྡད་ཀྱི་ས། ཨ་ནི་ཉི་མ་གཅིག་ལ་ཡ་སྟབས་བདེ་ཐུག་པ་རང་བཏུང་ཅེས་བསྡད་ཀྱི་ཡོད་ས། གང་ཡིན་ནའི་ལས་མགྲོན་ཁང་ནང་ད་ལྟ་དངུལ་སྤྲད་ཡ་མེད་བྱས་ཅེས་ཁོ་གཉིས་身份证ཐོབ་ཐང་ལག་ཁྱེར་ཕ་གིར་གཡར་ཅེས་བཞག་ཡོད་ས། ཕ་གིར་བཞག་བཞག་ཡོད་ས། ཨ་ནི་ང་དེ་ཡོང་བ་ཡིན། ད་ངས་རོགས་པ་གནས་ཚུལ་དངོས་གནས་ཡིན་འདུག་ན་རོགས་པ་རྒྱབ་དགོས་ལབ་ཡིན། ཨ་ནི་ངས་རོགས་པ་ཆེན་པོ་ཕོག་མ་རེད་ལབ་ཡིན། ད་ཁྱེད་ཚོ་ལ་ཡ་སྐུ་མཁྱེན་སྐུ་མཁྱེན་རོགས་པ་ཐོན་གི་འདུག་ན་ཨ་ནི་རོགས་པ་རྒྱབ་རོགས་ཟེར་ངས་རང་ལ་ཡ་ཅིག་ལབ། ད་ག་འདྲ་རེད། ད་དེ་འདྲས་རེད། དེ་དངོས་གནས་ཡིན། དེ་ཐོག་ཞིག་ད་སྐྱོ་ཚོགས་རེད། ངས་ཡང་འཚོ་བ་ནི་སྐྱོ་པོ་དེ་འདྲས་ཡིན། ད་ནང་གི་ལ་སྐྱོ་ཚོགས་རེད། ཇུས་གཏོགས་འདྲ་ཆེ་ཆེན་པོ་བཟོ་བ་མ་ཐོག་ཞིག་དུས་མོ་དེ་རེད། ངེད་གཉིས་པོ་འདྲ་ཆགས་དགོས་ན་དེ་འདྲས་ཞིག་སྤུ་གུ་ནི་གི་དོན་དག་བཟང་ང་ཚེ་ངེད་གཉིས་ཚུར་ལོག་ཐོང་ཐོག་ཞིག་ཚེ་འཚོ་བ་ཡག་པོ་སྐྱིད་ཨ་བསམ་བྱུང་། དེ་ཡིན་ཀྱང་སྤུ་གུ་ན་ཐོག་ཞིག་དུས་མོ་ལ་དངུལ་འདྲ་དེ་འདྲས་མེད་ཐོག་ཞིག་དུས་ཐུག་སྐྱོ་ཚོགས་རེད། ད་དོ་ཞིག་ཟ་ཞིག་དེ་འདྲས་ནི་མེད། ད་སྤུ་གུ་ནི་སྐྱིད་དང་དེ་ན་དེ་དུས་ད་ཁར་སང་ནས་ཤེས་ཟེར་ཚེ་སྨན་བཅོས་ཤིག་ཐོག་ཞིག་ད་ཚོར་ད་ད་ཞིག་ཞིག་ཤོག་ཟེར་དེ་ནི་ཅི་ཞིག་མེད། ཁོང་གཉིས་ནི་གེ་རོགས་པ་ཞིག་རོགས་ཞིག་ཟེར་ཡང་ང་འགྲོ་ཁ་པར་རྒྱག་ཐོག་ཞིག་དོ་དགོང་བཙལ་ད། དེ་ནི་ངས་ཐང་ཡིན་ན་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་ཞིག་དུས་མོ་ལ་ཁྱེད་ཀྱང་ང་ཚོས་རོགས་རྒྱབ་སྐྱོར་རོགས་རམ་གི་བྱེད་རོགས་ཅིག་བཟོ་རྒྱུ་ཡིན་རེ་བ་ཡིན། མོ་ནང་གི་ཞིག་གོ་ན་ངས་ཆ་དོ་དོ་དེ་འདྲའི་ཐུགས་ཡིན་ཆེན་པོ་བཟོ་བ་མ་ངས་ནང་འདྲ་བྱེད་གོ་ན་ཐུགས་ཀྱི་ངོ་ཐུགས་ཡིན་ཆེན་པོ་མེད། འདི་ཐ་གོ་ནོ་ཐོང་དུ་ངོ་འཚོ་བ་ཡག་པོ་སྐྱིད་ཨ་བཟང་ངས་ངོ་ཉོ་ཕར་ཚོ་བརྩེ་དུང་ཡག་པོ་སྐྱིད་ཙེ་ཡག་པོ་ང་སྐྱིད་བསམ་བྱུང་། ཡིན་ཀྱང་ད་ད་ཆ་ར་སྤྱི་ཚོགས་གི་རེད། སྤུ་གུ་ནི་སྨན་བཅོས་ཐོག་ཡག་པོ་སྐྱིད་ན་ངོ་ཉོ་ཕར་ཚོ་ལས་ཀ་ཟེར་འགྲོ་ཡག་པོ་འཚོ་བ་ཡག་པོ་སྐྱིད་ཨ་བསམ་ད། དེ་ཁྱེད་ཀྱང་རྒྱབ་སྐྱོར་རོགས་རམ་གི་བྱེད་རོགས་ཞིག་བཀའ་དྲིན་ཆེ་ཚོད་ཀྱི་ཡིན། མགྲོན་ཁང་སྒོར་མོ་ཁ་ཤས་ཙམ་ད་རུང་ཉི་མ་ཁ་ཤས་ཙམ་སྟེར་རྒྱུ་རག་མ་དེ་ཟེར། དེ་ནི་ངས་སྟེར་རོགས་བྱེད་ཟེར། དེ་ཁོ་གཉིས་ལ་གོས་ཟས་རེ་རེ་ཉོ་རོགས་བྱེད་ཀྱི། དེ་ད་སྒོར་མོ་ཁ་ཤས་ཙམ་རོགས་པ་ཕོག་ན་རྒྱག་རྒྱུ་རུང་། འོ་ཡ་དེ་སྒང་ལ་དེ་ཁྱེད་ཚོ་དངོས་གནས་ཁོ་ར་ཁྱེད་ཚོ་གིས་ད་བྱང་ཆུབ་ཀྱི་སེམས་སྒོམ་བྱས་རྗེས་ཕན་ཐོགས་ད་ནུས་པ་ཅུང་ཟད་ཙམ་བཏོན་བྱས་རྗེས་ཁོ་གཉིས་ལ་ཡ་མོ་ཙག་ཕིང་ཙག་ཟེར་བྱས་ཨ་ནི་5་དང་10 20 50 100་ག་ཚད་ཡིན་ནའི་ལས་ཆེ་ཆུང་སོ་སོའི་ནུས་པ་ལས་དཔག་བྱས་རྗེས་རོགས་པ་རྒྱབ་རོགས་སྐུ་མཁྱེན་སྐུ་མཁྱེན་ཟེར་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ་ཚུལ། དུག་ལོག་སྐྲ་པོ་སྐྲ་པོ་འདྲ་གོན་ཞིག་བསྡད་ཤག་ཁ་ལག་ནི་ཟ་ཡ་མེད་ས། ཨ་ནི་མགྲོན་ཁང་ནི་བསྡད་ཡ་དེ་བསྡད་ས་མེད་ན་ཡོང་གི་མ་རེད། ཨ་ནི་ཕ་གིའི་སྦྱིན་བདག་གིས་ད་ཐོབ་ཐང་ལག་ཁྱེར་དེ་བཞག་ཤོག་དངུལ་རག་ན་ཚུར་ཁྱེར་ཟེར་གྱི་ས། ཨ་ཕ་གིར་བཞག་བཞག་ཡོད་ས། ད་ད་ལྟ་ཁ་སང་སྤྲད་མེད་གི་ཁ་ཤས་འདི་ད་དོ་དགོང་འདི་ངས་སྤྲད་གི་ཡིན། ཨ་ནི་ཁྱེད་ཚོས་ཀྱི་ལས་སྐུ་མཁྱེན་སྐུ་མཁྱེན་དངོས་གནས་ཁོ་རང་རོགས་པ་རྒྱབ་རོགས་ཐུགས་རྗེ་གནང་། དྲོ་པོ་རེ་ཞིག་འདུག་གས་བྱས་དུག་ལོག་ག་ཚོད་རེད་ཕུན་ཚོགས། དངོས་གནས་ལོ་ཆུང་ཆུང་ཅིག་སྤུ་གུ་ན་ཤག་ཟེར་སྨན་ཁང་ང་དེ་རིང་ཉི་མ་གང་ཁ་པར་རྒྱག་ཡོང་གི། ངས་རོགས་པ་བྱེད་དགོས་ལབ་ཨ་ཅག་རང་ལེགས་སོ་བྱས་ད། སྤྲད་ཡིན་ཁོ་གཉིས་དེ་འདྲ་ད་འདུག་གས། གཉིས་ཁྱེད་གཉིས་ཚོས་གཞི་བདམས་ད། ད་ལོ་དེར་ཙེ། མ་ཡིག་ཙེ་བདམས་ད་ཁྱེད་གཉིས་མི་རེ་རེ་རེ་བདམས་ད། མེད་དེ། དེ་ཡ་ཙི་སྐྱོ་ད་ཁྱ་བ་སྤུ་གུ་ལ། དེ་གོ་ལ་ཡ་གཡོག་ན་སྤུ་གུ། གང་ཡིན་གང་དྲོ་ས་ད་དྲོ་གཙོ་བོ་རེད་ད། གཙོ་དྲོ་རེད། འདི་ཁྱེད་དེ་ཁྱེད་དེ་དྲོ་འདུག་ཁྱེད་དེ་དྲོ་འདུག་ཨ་ཅག་ན་དེ་དྲོ་འདུག་བ་དེ་ཁྱེད་དུ་ལོ་དེ་ཡ་ཁྱེད་དུ་ལོ། ཚུ་ཚུ། ཁོང་ཚོ་ཤུགས་རྒྱབ་བྱ་ཡིན་དངོས་གནས་ཁོ་རང་སྤྲད་ཡ་ཡིན་ཟེར་ན་ང་ཡི་གེ་ནས་བརྗོད་གི་མེད་ད། དངོས་གནས་ཡིན། ཨོ་ཙི་ཨོ་ཙི། སྤང་རོགས་ཆེ། སུ་པ་དེ་གོན་ད། དེ་ཞྭ་མོ་སྤུ་ཡ་ཀོ་ཡ་ཡོད་རེད་རེད་དེ་ཆུ་ལ་ཆུ་རྒྱབ་པ་ཞེ་པོ་ཡོད་རེད་དངོས་གནས། ང་རེ་ཕི་ཁྲོ་འདུག་ད། རེད་ཡ་ཆུ་རྒྱབ་ཡོད་རེད་ད། ཁྲོ་འདུག་ནི་ཏག་ཏག་ཡང་ཟེར་མ་དེ། ག་ཚོད་ཨ་ཅག་དངུལ་ག་བ་སྤྲད་འོ་རེད། ཐོ་ཆེ་ཨ་ཅག་སུམ་ཅུ་ར། རེད་དེ། ཨ་ཅག་དེ་གཉིས་བླུགས་ས་ཞིག་སྤྲད་རོགས། ཨ་ཅག་ཁོག་ཁྱེད་གཉིས་ཨ་ཅག་ཁོག་ང་ལ། ཡིན་ན། ཨོ་ཡ་འགྲོ། ཨོ་ཡ་ཅོ་ཅེ། ཨོ་ཐོ་ཆེ། ཐོ་ཆེ་ཐོ་ཆེ་ཨ་ཅག་ཨོ་ཐོ་ཆེ་ཐོ་ཆེ། ད་ཁོ་གཉིས་མགྲོན་ཁང་ཉི་མ་ཁ་ཤས་ཅིག་ལ་ཅིག་སྤྲད་རག་མེད་ཟེར་དེ་སྤྲད་འགྲོ་ནི། སྤུ་གུ་ན་ཅེ། ཨོ་ཐོ་ཆེ་ཨ། འགྲོ། 你好，他们欠钱了吗？ 他们欠钱没有？ 欠多少？ 欠了一天的房费。 欠了一天的房。 80。 80吗？我付，但是你们可以给他们少一点吗？ མགྲོན་ཁང་ནང་ད་ལྟ་ཉི་མ་ལྔ་བསྡད་ཡིན་ཟེར། གལ་སྲིད་ད་དེ་རིང་བརྩིས་པའི་ཉི་མ་བདུན་རེད་པ། ཉི་མ་གཅིག་ལ་ཡ་ཅོ་ཅོ་གི་མ་གཞི་གཞན་པ་ལ་120་བྱེད་ཀྱི། ཨ་ནི་དེ་རིང་ལ་ཡ་ཁོ་ཚོ་ལ་ཡ་80་བྱས་བཞག་གལ་སྲིད་ནས་བྱེད་དཀའ་ངལ་ཡོད་ཧ་གོ་བ་ར། ད་དེ་རིང་ངས་ད་ལྟ་སླེབས་དུས་ཙམ་པ་དེ་ཉི་མ་བདུན་འདིའི་ནང་ལ་ཡ་ང་གཉིས་ཀྱིས་ཅོ་ཅོ་གི་40་སྤྲད། ངས་ཀྱི་40་སྤྲད། ཕྱེད་ཀ་ཕྱེད་ཀ་སྤྲད་ཡ་བྱས་པ་རེད། ཨ་ནི་谢谢哥。多少我少你，你数一下，我的多少？ 就是58400。 您太好了，这一半一半承担了。 对对对， 他们， 对对，为他们， 对对对，好，谢谢谢谢。 近一点。 200是吧？几天的呀？200是 5天吧。 5天啊，好。 你们那个房卡给我刷一下，5天，好吧？ 好，对，谢谢。资源宾馆，谢谢，为老板的善意点赞。 你们也是的，你们也是好意。 好好好，谢谢。 ད་སའི་མགྲོན་ཁང་འདི་ནང་ཡིན་ན་ད་སའི་ཁ་སང་ཉི་མ་གཉིས་ཀྱི་ཆེད་དུ་རང་སྒོར་མོ་ཉོ་ཙེ་ཅན་ཉོ་ཙེ་ཅན་ཆེད་དུ་དེ་སྒང་ལ་སྦྱིན་བདག་གི་ད་རུང་ཉོ་ལྔ་ཡང་ཆ་ཁོ་གཉིས་ཉོ་ལྔ་འདུག་དགོས་ཚུལ་དུ་ཉོ་ལྔ་འདི་སྒོར་མོ་80། ཁ་སང་མགོ་ལ་120་སྒང་ལ་80་ཚད་བརྒྱ། དེ་སྒང་ལ་ད་སའི་སྦྱིན་བདག་གི་ད་རུང་ཕྱེད་ཀ་ཁུག་དེ་ཕྱེད་ཀ་ངེས་ཏེ། འོ་ཡ་ད་ང་གཉིས་200་200་ཞིག་སྟེར་བྱེད་ཤོར་རེད། ད་ནི་ར་ལ་ཉི་མ་ལྔ་སྡོད་ས་བ་རེད། ད་ཁ་སང་ཁོང་གཉིས་ད་རུང་མགྲོན་ཁང་གཞན་པ་བཙལ་ནང་ལ་དངུལ་ཆིག་དེ་འུ་ཟེར་དེ་ལེན་འགྲོ་གི་རེད། དེ་སྟེར་འགྲོ་གི་རེད། ཅི་རེད་ཟེར་ན་ཁྱོད་ཀྱིས་ཐོབ་ཐང་ལག་ཆེ། འོ་ཡ་ཁོ་གཉིས་ཁྱེད་ཀྱི་མི་ར་བཞག་ཤག་འུ་ཟེར་དེ་སྤུག་སྨན་ཁང་སྟེང་ཡིན་ད་ས་སོ་ཡིན་ན་སྟབས་བདེ་པོ་འོ་ས་མི་ད་ད་མི་ར་ཀྱི་དངུལ་ངས་སྟེར་རོགས་ཆེ་ཟེར་ད་འགྲོ། ད་ད་ལྟ་བསམ་གཅིག་བཏང་པའི་ང་ཚོ་ཁོ་གཉིས་ཀྱི་ཁ་སང་མགྲོན་ཁང་བསྡད་ས་དེ་མི་གི་ང་ཚོ་མཐུན་སྒྲིལ་གྲོང་གསར་ཟིག་ར་བ་ཡ་དོན་བྱེད་ཤིང་ཚོན་གྱི་ཉེ་འགྲམ་དེ་འོ་རེད་ས། ཐག་རིང་པོ་ར་ཞིག་འདུག་ད་སྤུ་གུ་སྤང་ཅིག་ཕྱིན་ནས་ལས་ད་ལྟ་དེ་ཆུ་ཚོད་འདི་ག་ཚོད་རེད་ཤག་དེ། 11་དང་སྐར་མ་ཕྱེད་ཀ་རེད་ཤག་ཨ་ནི་བུ་མོ་དང་སྤུ་གུ་གཉིས་ནས་བསྡད་བསྡད་རྗེས་སྤུ་གུ་བལྟས་རྗེས་བསྡད་བསྡད། ཁོ་དང་ང་ཚོ་མཉམ་པོ་མི་གེ་ཕྱིན་རྗེས་དངུལ་དེ་སྤྲད། ཨ་ནི་ཐོབ་ཐང་ལག་ཁྱེར་དེ་ཡར་ལེན་རྗེས་འདུག་བྱེད་ཡ་རེད་ཤག་ཨ་ནི་ཁོ་གཉིས་ལ་ཁ་པར་གཅིག་ལས་མི་འདུག་ད་ལྟ་ཁ་པར་བསྟན་ད། ཁོ་གཉིས་མཉམ་པོ་ལ་ཡ་ཁ་པར་གཅིག་ལས་མི་འདུག་དངོས་གནས་ཡིན་ད། ཁྱེད་ཚོས་ད་ང་ཚོ་དངོས་གནས་ཁོ་རང་རོགས་པ་ཐུབ་ན་ཡག་པོ་འདུག་ཡག་པོ་དཔེ་མི་སྲིད་པའི་ཡག་པོ་འདུག་རེད་པ། ང་ཚོ་ངས་སྔོན་ལ་བཟོ་མྱོང་ཡོད། བསགས་པའི་བསོད་ནམས་མིག་གིས་མ་མཐོང་ཡང་དགེ་བའི་འབྲས་བུ་ལས་ཀྱི་ལམ་ནས་སད་ཡོང་གི་རེད་ཟེར་རྗེས། ཨ་ནི་སོ་སོ་ལ་ཡ་བསོད་ནམས་འཕེལ་ཡ་དང་དགེ་བ་འབྱུང་ཡ་གི་ཆེད་དུ་རོགས་པ་དེ་རྒྱ་མཚོའི་ནང་གི་ཐིགས་པ་རྒྱ་མཚོའི་ནང་གི་ཆུ་ཐིགས་བྱས་རྗེས་རོགས་པ་ལེགས་སུ་ཡོང་ནས་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད། དེ་ཁ་པར་དེ་འདྲ་ཞིག་འདུག་དེ་ཁ་པར་དེ་འདྲ་ཞིག་འདུག་དེ་ཁོ་གཉིས་མཉམ་པོ་རེད་ཤག་ཁ་པར་གཅིག་ལས་མི་འདུག་ཁ་པར་གཅིག་ལས་མི་འདུག་ཨ་ནི་དེ་རང་གིས་ཉར་བྱས་བསྡད། ཁ་པར་རང་གིས་ཉར་བྱས་བསྡད། ཁྱོད་ང་ཡི་མཉམ་པོ་འགྲོ། རེད་ད་རང་བསྡད་སྡོད། ཁྱོད་མགྲོན་ཁང་ནང་འདུག་འདུག་ཨོ་ཡ་ད་འགྲོ། ད་ང་མི་གེ་མགྲོན་ཁང་དེ་ནང་ལ་ཡ་མོ་ཊ་བཀག་བྱས་འགྲོ་གི་ཡོད། ད་དེ་ཆུ་ཚོད་དེ་དེ་ག་ཚོད་རེད་ཤག་དེ། 11་དང་སྐར་མ་43། ད་མི་གེ་དངུལ་དེ་སྤྲད། ཨ་ནི་ཐོབ་ཐང་ལག་ཁྱེར་དེ་ཁོ་ཚོ་ཕར་སྤྲད། སང་ཉིན་སྤུ་གུ་ལ་ཡ་དངུལ་སྨན་ཁང་བསྟན་ག་ད་དེ་ཕྱིན་ནས་ལ་ཡག་པོ་ར། འདུག་སེ། རེད། ཁྱེད་རང་གི། 他前天在这儿压了身份证是吧？他们两个，他们夫妻俩压了身份证是不是？ 你回来了？ 压了身份证吗？他说压了。 对对，压了压了。 是这样的，他好像是欠多少？ 230块钱。 230块钱。 230，这个总共230块钱。他说没有这么多。 那个， 100块钱不说了，哇塞，130块钱那个给你免了吧，对吧？ 谢谢谢谢，那我替他交，他真的真的确实困难哦。对，身份证给他吗？他100ཐམ་པ་བཞག་ན་འགྲིག་པ་ཟེར། ངས100ཐམ་པ་སྤྲད་བཞག་ཡོད། ཐུགས་རྗེ་གནང་། 谢谢啊，谢谢老板。好，ཡག་པོ་བྱུང་སོང་། ད་མགྲོན་ཁང་དེའི་ནང་ལ་ཡང་དངུལ་ཆད་བསྡད་པ་དེ་230ཆད་ཤག་ཨ་ནི་དེ་སྒང་ལ་ཡང་སྦྱིན་བདག་གིས་130། ད་དངོས་གནས་ཁོ་གཉིས་ཁ་སང་བསྡད་བསྡད་དུས་ལ་ངས་དཀའ་ངལ་ཡོད་ཧ་གོ་བྱུང་། ཨ་ནི་130དེ་གཡུག་ཤོག་ད་100ཐམ་པ་སྤྲད་ན་འགྲིག་པ་ཟེར། ངས་100ཐམ་པ་སྤྲད་པ་ཡིན། ཐོབ་ཐང་ལག་ཁྱེར་ཚུར་རག་བྱུང་། ད་དངོས་གནས་ལོ་ཆུང་ཆུང་རེད་ཤག་བུ་དེ་ཡིན་ན་2000གི་རེད་ཤག་ཨ་ནི་བུ་མོ་དེ་ཡིན་ན་2000གི་རེད་ཤག་ནང་གི་ལས་ད་དེ་འདྲས་བྱས་རྗེས་ཨ་ནི་ཁ་སང་དེ་ཅ་ལག་བཞག་བཞག་དེ་ཚོ་ལས་སྦྱིན་བདག་གིས་ཚུར་སྤྲད་ཤག་ད་དོ་དགོང་ལས་དངོས་གནས་ཁོ་རང་ང་མི་ཐུག་པ་དེ་ཚོ་ལ་ཡག་པོ་རྐྱང་རེད་ཤག་ཨ་ནི་མགྲོན་ཁང་གཉིས་འདུག་མགྲོན་ཁང་གཉིས་ཀ་གི་སྦྱིན་བདག་གིས་ལས་ཡག་པོ་ཞེ་དྲག་བྱས་སོང་། དེང་གི་དེ་གི་ཕྱེད་ཀ་ཕྱེད་ཀ་སྤྲད་པ་རེད། ད་ལྟ་དེ་གི་ནི་ཨ་ནི་ཕྱེད་ཀ་ལས་མང་ཅིག་ཁོང་བཅག་སོང་། ད་ད་ལྟ་ཁོ་གཉིས་ཉལ་ས་ཉི་མ་ལྔ་ཉལ་ས་དེ་ཏག་ཏག་བཟོས་སོང་། ཨ་ནི་བུ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་ལོ་ཆུང་ཆུང་ཡིན་ནའི་ལས་སོ་སོ་འགན་འཁྲི་ཁུར་བྱས། ད་དཀའ་ངལ་ཡོད་ནའི་ལས་གདོང་ཐུག་བྱས་བྱས་འགན་འཁྲི་ཁུར་བྱས་ཡག་པོ་འདུག་ཨ་ནི་ཁྱེད་ཚོ་གི་ལས་རོགས་པ་རྒྱབ་མཁན་ཡིན་ན་ཀུ་ཅི་ཀུ་ཅི་ཀུ་ཅི་རོགས་པ་རྒྱབ་རོགས། ཨ་ནི་རོགས་པ་རྒྱབ་མཁན་ཡིན་ན་ཐད་ཀར་ང་ལ་ཡ་འབྲེལ་བ་བྱས་ན་འགྲིག་པ། ཁོ་གཉིས་ཁ་པར་ལས་ད་ཁ་པར་ལས་ཅིག་འདུག་ད་ཨ་ནི་ང་རའི་ནུས་པ་ལེགས་བྱུང་སོང་ན་ཁོ་གཉིས་ད་དུང་འདི་པ་གནས་ཚུལ་ཆུང་ཆུང་འདྲ་འདུག་ན་ང་རའི་རོགས་པ་རྒྱབ་གི་ཡིན། དངོས་འབྲེལ་ཡིན། ཨ་ནི་ཁྱེད་ཚོ་གི་ལས་རོགས་པ་ཞིག་བྱེད་རོགས། ཐུགས་རྗེ་གནང་། ངས་དེ་ནས་མ་ཉན་དེ་ཀུ་ཡ། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ང་གཅིག་པོ་གི་ནུས་པ་དེ་ཆུང་ཆུང་ཅིག་རེད། ངས་ནུས་པ་སྟོན་ཐུབ་ཀྱི་མ་རེད། མི་ཚང་མས་གི་རོགས་པ་རྒྱབ་བྱས་ཨ་ནི་ཁོ་གཉིས་ལ་ཡ་ད་ལྟའི་འཕྲད་བཞིན་པའི་གི་དཀའ་ངལ་དེ་ལ་ཡ་སེལ་རོགས་ཟེར་གྱི་རེ་བ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་ར། རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱོད་ཚོ་སྡོམ་ད། ད་ལྟ་དེ་དངོས་གནས་ཁ་རག་ཟེར་ཡ་མེད་ས། ཨ་ནི་ལུས་པོའི་སྒང་ནས་ཕིང་ཙག་ཅིག་ལས་ཕིང་ཙག་ཅིག་མེད་ཟེར་གི་ད། ད་ངས་བི་གི་ཨ་ལས་ཅིག་ཉོས་རྗེས་རེད་པ། 算好吗？算好。这附近有卖干巴的吗？没事，都是多少钱？呀，那请你弄一点，谢谢，谢谢。他说，ད་ནང་ཡིན་མི་ཅུང་གི་རོགས་པ་རྒྱ་རྒྱ་ར་བསྟེན་དགོས་ན་ངས་ཆོག་ག་གོང་ཚང་མ་ལ། ད་ཁྱེད་གཉིས་སྡུག་གུ་ཞིག་ཏུ་སོང་ཆོག་མོ་ཏྲ་ག་བ། 买用的12的，我刚刚下来是12块。我给他那个付嘛。谢谢。谢谢。好呀，再来。好呀。ཚིག་གིས། ཨ་ནི་སྤུ་གུ་དེ་སྨན་ཁང་ནང་ཕྱིན་ཚར་རྗེས་བརྟག་དཔྱད་ཆ་ཚང་བྱས་ཚར། ད་དྲག་སྐྱེད་བྱུང་སོང་ན་ཨ་ནི་གཅིག་གི་སྤུ་གུ་དེ་གཅིག་ལ་ཡ་ལས་ཀ་འགྲོ་མཁན་ཡིན་ཟེར་གི། ཨ་ནི་ད་ལྟ་ནས་ཟླ་བ་གཅིག་ཙམ་བསྡད་སོང་ནས་རག་པ་ཡོད། ཅོ་ཅོ་གཅིག་གིས་ད་རོགས་པ་བྱས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ལབ་ན། དེ་རིང་ངའི་དངུལ་ཆ་ཚང་ལོ་དེ་ཆད་ལྷག་མེད་པ་བྱས་བྱས་ཁོ་གཉིས་ལག་པ་བཞག་ཡོད། ད་ཨ་ཅག་ད་དུང་ཨ་ཅག་བཟོ་གྲྭ་རེད་པ། ཨ་ཅག་བཟོ་གྲྭ་གི་ལས་དེ་ཁོ་ཚོ་དེ་རིང་50ཐམ་པའི་གི་ཚོང་ཁང་དེ་སྒོ་ཕྱེ་འདུག་ག་ང་མི་གེ་དེང་གི་ཁ་བཏགས་གཡོག་ག་ཕྱིན་པ་ཡིན་པས། ཨ་ཅག་གིས་ངའི་བརྙན་ཐུང་མཐོང་རྗེས་ཁྱེད་གཉིས་དེ་དེ་རིང་ཅིག་ཕྱིན་མི་འདུག་གས་ཟེར་གི་འདུག་ཨ་ནི་ཨ་ཅག་གིས་ལས་1000དེ་སྤྲད་སོང་། 1000སྤྲད་པའི་སྒང་ལ་ཡ་ཕ་གིའི་དུག་ལོག་ཁོ་གཉིས་ཆ་ཚང་ལོ་མགོ་ནས་མཇུག་བར་དུ་དུག་ལོག་རེ་རེ་གཡོགས་སོང་། ཨ་ནི་སྤུ་གུ་དུག་ལོག་ཡོད་མ་རེད། དངུལ་སྤྲད་རྗེས་ཉོ་རོགས་ལབ་སོང་ལབ་ནི་བུ་མོ་གི་ཧང་གོག་དེ་ལས་བསྐོན་སོང་། ད་བུ་ལ་ཡ་ཧང་གོག་ཡོད་མ་རེད། ག་རེ་ཟེར་ན་ཨ་ཅག་ཚོང་ཁང་ནང་ལ་བུ་མོ་ཧང་གོག་མི་ཤོག་བུ་ཧང་གོག་ཡོད་མ་རེད། ཨ་ནི་འདུག་སེ་ཡིན། ད་དུང་མུ་མཐུད་ཁྱེད་ཚོ་གིས་ཁོ་གཉིས་ལ་ཡ་རོགས་པ་ཏིལ་འབྲུ་ཙམ་ཞིག་བྱེད་རོགས། ཐུགས་རྗེ་ཆེ། ངས་སྙིང་ཐལ་མོ་སྙིང་ག་སྦྱར་བྱས་ཀྱི་དངོས་གནས་ཁོ་རང་ཁྱེད་ཚོ་ལ་ཡ་ཞུ་བ་འཐེན་གྱི་ཡིན། ཐུགས་རྗེ་གནང་། གཞན་པ་ཆེན་པོ་ཟེར་གས་ཡོང་ཡ་ཡོད་མ་རེད། ང་ཚོ་ཚང་མས་ཀྱི་ནུས་པ་དེ་ཆུང་ཆུང་རེད། ཚད་ཡོད་པ་ཅིག་རེད། དེ་ལས་ཡང་ཁོ་གཉིས་ད་ལྟ་ལ་ཡ་མིག་སྔར་གྱི་འཕྲད་བཞིན་པའི་གི་གནས་ཚུལ་དེ་ཐག་གཅོད་ཐུབ་པ་ཅིག་དང་། ད་བསྡད་ས་དེ་ཟླ་བ་ཁ་ཤས་ཀྱི་བསྡད་ས་དེ་སེམས་ཁྲལ་མེད་པ་ཅིག་དང་། ཨ་ནི་སྤུ་གུ་གི་འདི་སྨན་ཁང་འགྲོ་ཡག་གི་སྨན་རིན་དེ་འདང་པ་ཅིག་དང་། ཁོ་གཉིས་ཁ་ལག་དེ་འདང་པ་ཅིག་བྱུང་ན་ཨ་ནི་འགྲིག་གི་ཡོད་རེད། མི་མ་ཤི་བའི་གཞུག་གུ་ལ་ཡ་ག་ལེ་ག་ལེ་ཐག་གཅོད་བྱེད་ཡ་ཡོད་རེད། རེད་མ་རེད། ཨ་ནི་བུ་ལས་དངོས་གནས་ལོ་ཆུང་ཆུང་ཡིན་ན་མི་མང་པོ་ཅིག་གིས་ཟེར་གི་འདུག་འགན་འཁྱེར་པོ་ཞེད་སྣང་འདུག་ཟེར་གི་འདུག་དངོས་གནས་རེད། ད་འགན་འཁྱེར་པོ་འདུག་ཁོ་གཉིས་བསྡད་སྤུ་གུ་ད་ག་འདྲ་ངས་བཤད་འོག་མ་རེད། ཁྱེད་ཚོ་མིག་གིས་མཐོང་གི་རེད། འདུག་སེ་རེད། ཨ་ནི་ཁྱེད་ཚོས་མུ་མཐུད་དེ་འདུག་སོ་སོའི་གི་ནུས་པ་ཕྲན་བུ་དེ་ལ་བརྟེན་བྱས་རྗེས་དངོས་གནས་ཁོ་གཉིས་ལ་ཡང་རོགས་པ་གང་མང་མང་ཞིག་གནང་རོགས་ཞུ་གི་ཡིན། ད་དུང་ཁྱེད་གཉིས་ལས་རེད་པ། ད་ལྟ་ངས་བཏང་བྱས་ཀྱི་དེ་རིང་ལྟ་མཁན་ཞེ་ན་ཡོད་རེད། དེ་རིང་ནས་བྱས་ཀྱི་ད་ཁྱེད་གཉིས་རྩེད་མཁན་མང་པོ་ཡོད་རེད། རྩེད་མཁན་མང་པོ་ཡོད་རེད། ཡིན་ནའི་ལས་རྩེད་ཀྱི་རོགས་པ་བརྒྱབ་ན་དཔེ་མི་སྲིད་པའི་ཡག་པོ་རེད། དང་ལེན་བྱེད་དགོས་རེད་ལབ་ནས་བཀའ་དྲིན་སེམས་སུ་ཉར་དགོས་རེད། ཡིན་ནའི་ལས་ཡང་ཁ་ཤས་ཀྱིས་རྩེད་ག་ཡོང་བྱས་ཀྱི་ཁྱེད་གཉིས་བེད་སྤྱོད་གཏང་གི་རེད། རེད་མ་རེད། དངོས་གནས་ཡིན་རེད། ད་ཡ་ཁྱེད་ཚོས་ད་གཅིག་བྱས་ན་ཧ་གོ་གི་ཡོད་ཀྱི་རེད། གཅིག་བྱས་ན་ཧ་གོ་གི་ཡོད་ཀྱི་མ་རེད། ངས་རང་ག་ལབ་དགོས། ཁྱེད་གཉིས་རོགས་པ་རྒྱག་ག་ཡོང་། རོགས་པ་རྒྱག་དགོས་ཟེར་ན་ཡོ་ལབ་ཐོ་ཆེས་ལབ། ཡིན་ནའི་ལས་ཁ་ཤས་གཟབ་གཟབ་བྱེད་དགོས་རེད། མ་གཞི་མི་ཆ་ཚང་ལོ་ཡག་པོ་རྐྱང་རེད། དེ་ལས་ཡང་ཧ་གོ་ཡ་ཡོད་མ་རེད། རེད་མ་རེད། ཁྱེད་གཉིས་ཀྱིས་ལས་ཕ་གཟབ་གཟབ་བྱས་རྗེས་བྱེད་དགོས་རེད། མི་ཤེས་ཨེ་འདྲ་མགོ་སླ་པོ་བྱས་རྗེས་གཅིག་ཡིན་ཟེར་ན་ལམ་སང་བྱེད་ཡ་ཡོད་མ་རེད། ཧ་གོ་གི་ར། ཡང་དེ་རིང་དངུལ་དེ་དེ་རག་དུས་ཙམ་པ་ཡང་ཁྱེད་གཉིས་ཀྱིས་ཉེ་འབྲེལ་ཡིན་ནའི་རེད། ཡང་རོགས་པ་འདྲ་ཡིན་ནའི་རེད། ཧ་གོ་ཡ་ཡོད་མ་ད་ག་འདྲ་བྱེད་ཀྱི་ཡིན་མིན། འོ་དེ་ལས་གཟབ་གཟབ་བྱེད་དགོས་རེད། དེ་ལས་ཡ་དངོས་གནས་བྱས་ན་རང་དངུལ་ཡིན་ན་ང་ལ་ཇུས་གཏོགས་མི་འདུག་ཡིན་ནའི་ལས་དངུལ་དེ་ངས་ཀྱིས་སློང་རོགས་བྱས་རྗེས་རང་ལག་པ་བཞག་པ་རེད་པ། ང་ལ་ཡ་ཡིད་ཆེས་བྱས་རྗེས་དངུལ་སྤྲད་མཁན་མི་ཚང་མ་ལོ་ངས་ཡིད་ཆེས་དེ་ཆུད་ཟོས་མ་བཏང་བའི་ཆེད་དུ་ལས་ཀ་ཅིག་བྱེད་དགོས་རེད། ཨ་ནི་ཁྱེད་ནི་དངུལ་དེ་ཚོ་ལ་ཡ་ཡིན་གཅིག་མིན་གཅིག་ཁྱེད་གཉིས་ཀྱི་མིག་མདུན་ལ་ཡོད་པའི་དཀའ་ངལ་དེ་གྲོལ་ཡ་ལ་ཡ་བེད་སྤྱོད་གཏང་དགོས་རེད། མི་ཤེས་གཞན་པ་ཨ་འདྲ་འདྲ་མ་འདྲ་ཅེས་བྱེད་ཡ་ཡོད་མ་རེད། འོ་ཡ་ཨ་འདྲ་བྱས་ན་ཁྱེད་གཉིས་ཀྱི་ལས་རྒྱུ་འབྲས་ལས་གསུང་ཡོད་མ་རེད་ལ་ནི་ང་ལས་ལ་ད་ཡོད་མ་རེད། དེ་ལས་ངས་ལས་མི་ཚང་མ་ལོ་ལ་ཡ་ངོ་གནོན་པའི་ལས་ཀ་ཅིག་བྱས་ཡོད་རེད། རེད་མ་རེད། ཨ་ནི་ངས་མི་གིས་ང་ཡིད་ཆེས་བྱས་ཡོད་རེད། ངས་ཁྱེད་གཉིས་ལ་ཡིད་ཆེས་བྱས་ཡོད་རེད། ཡིད་ཆེས་ཆུད་ཟོས་བཏང་ཡ་ཡོད་མ་རེད། ཨ་ནི་ཁྱེད་གཉིས་ཁ་སང་བསྡད་ས་མེད་ཉལ་ས་མེད་ཟ་ཡ་མེད་དུས་ཙམ་པ་ག་འདྲས་བྱས་ཤིག་ད་དེ་འདྲ་རག་དུས་ཙམ་པ་ཨ་འདྲ་བྱེད་ཡ་ཡོད་མ་རེད། ཧ་གོ་སོང་ང་། ཉེ་འབྲེལ་དང་རོགས་པ་དང་ཨ་འདྲ་བཙལ་དུས་ལས་ད་དངུལ་དེ་ཚོ་གང་བྱུང་མང་བྱུང་བཅད་བཏང་ཡ་ཡོད་མ་རེད། ཧ་གོ་སོང་ང་། འོ་ཡ་དེ་ལ་ཡ་ངས་རང་བཤད་དགོས་ཡ་ག་རེ་ཟེར་ན་མིས་ང་ཡིད་ཆེས་བྱས་བྱས་སྤྲད་པ་རེད། ཨ་ནི་ཡིད་ཆེས་ཆུད་ཟོས་མ་གཏོང་རོགས་ཟེར་བྱས་བྱས་ཞུ་ཡ་ཡིན། འོ་ཡ་ཐུགས་རྗེ་ཆེ། ཁ་པར་གསར་པ་གསར་རྐྱང་ཅིག་སྤྲད་བྱུང་། དེ་གསར་པ་རེད་ཤག་ཁོས་ཀྱི་ཨ་མ་ཉོས་པ་ཡིན་ཟེར། སྒོར་མོ་1300་ལྷག་ཙམ་སྤྲད་པ་ཡིན། ཨ་མ་ཉོས་པ་ཡིན། ཨ་མ་མི་དགོས་ཟེར་གི་ཟེར། ཨ་ནི་ད་ང་ལས་ཨེ་འདྲ་ལས་ཀ་འགྲོ་མཁན་དེ་འདྲ་ཡིན། དེ་ལས་ད་ཁོ་གཉིས་མཐོང་དུས་ཙམ་པ་ཨ་ནི་སེམས་ཀྱིས་བཟོད་མ་བྱུང་། ཁོ་གཉིས་སྤྲད་བཞག་གི་ཡིན་ཟེར། ཁོ་གཉིས་ཁ་པར་ཡག་པོ་མི་འདུག་ལབ་པ་ར། ཨ་ནི་ངས་མདང་དགོང་འདི་དངུལ་ཁང་ག་ཅིག་བཟོས་ཤོག་ལབ་ཡིན། ཨ་ནི་ཁ་པར་ག་ཅིག་བཟོས་ཤོག་ལབ་ཡིན། དེ་ཁ་པར་ག་བཟོས་བཞག་དེ་རིང་དེ་ཨ་ནི་དངུལ་ཁང་ག་དེ། དེ་ག་བཟོས་འདུག་ག་ད་དངུལ་ཚང་མ་ལ་འདི་ན་བླུགས་རེད། འདི་ན་བླུགས་བཞག་གི་ཡིན། ཨ་ནི་འདི་ན་འདི་བཞག་རང་ལ་ཡང་ཁྱུ་ཡིན་གསར་པ་ཅིག་སྒོ་ཕྱེ། ཁྱུ་ཡིན་གསར་པ་ཅིག་སྒོ་ཕྱེ་བྱས། ཨ་ནི་ངས་དེ་འདྲ་བརྙན་ཐུང་གི་འོག་དེ་བཞག་བྱས་ནས་ཐད་ཀར་ཁོ་ཚོ་འབྲེལ་བ་བྱས་སོང་། ད་རེད་དེ་ཡ། ད་ངས་སུ་ཤོག་ད་ངས་ཨ་ཅེ་འོན་ཏོ་ཅི། ང་ལངས་ཏེ། ཅི་ད། ཁྱེད་ཧོ་ཅི་རེད། ཀ། ད་ང་ཚོ་ཁོ་གཉིས་ལ་ཡང་ཁྱུ་ཡིན་བཟོས་སོང་། ཁྱུ་ཡིན་བཟོས་ཡོད། ཨ་ནི་ཡང་དེ་སྐད་འཕྲིན་གསར་པ་བཟོས་ཡོད། ད་ག་ལ་ཡོད་རེད། ཆ་ཚང་བྱུང་སོང་། ཨ་ནི་མདང་དགོང་ཁ་པར་སྤྲད་མཁན་ཁ་པར་སྦྱིན་པ་བཏང་མཁན་གྱི་མི་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་འདུག་ཐུགས་རྗེ་ཆེ། ཁྱོད་ཀྱི་ནང་སྐོར་གྱི་སོ་ངས་ཉར་དོ་ལི་ཆོག་གི་སུ་ཟེར་ལ་དགོངས་སྤྱོད་བྱེད་ཀྱི། སྒོར་མོ། ད་ང་རོགས་པ་གསུམ་གྱིས་འདི་བསྐུར་བྱུང་བ། 300 300 300 གསུམ་ཅིག་ད་གཅིག་གིས་200་ཞིག་བསྐུར་བྱུང་། ཡོད་ཡོད་ཅེ། ཆིག་སྟོང་བརྒྱ་རེད་པ། ཨོ་རེད། ང་ཁ་ཐུག་མི་ར་ཨོ་རེད། ངས་དོན་གྱི་སོས་ཙང་ཅེ་ཡོང་། ཡོད། ཁོ། ངས་ཧ་ཅང་ཁོས་ཀྲོག་བྱས་ཙང་ག་རེ། ད་དེ་ཧྲི་ཤག་བྱས་ཤག་ད་ང་ཞོགས་ཀས་སྤངས་པ་ད་དེ། ག་རེ་ན། དེ་ཝང་ཡིན་ཁ་ན་ཅིག་ཁ་ཡ་ཅིག་ཡོད་ཀྱི་ད། ཅོ་ནང་བེད་སྤྱོད་བཏང་ཆོག་ཆོག་རེད་ཟེར། ཟེར། ཡ་ཅ་ཅ། ཡ་ཡ་ཅ་བའི་བའི། ད་ལྟ་ངས་ཁོ་གཉིས་འདི་དངུལ་ཁང་ག་དེ་ཕར་ཚུར་བྱས་རྗེས་དངུལ་ལེན་ཡ་ཡོད་བཟོ་དགོས་ཙམ་བྱུང་། ངས་བཟོ་ཐུབ་མ་སོང་། ཨ་ནི་དངུལ་ཆ་ཚང་རང་ལག་པ་ཡོད་པ། དངུལ་ཆ་ཚང་རང་ཁོའི་ལག་པ་ཡོད། ཨ་ནི་དངུལ་འདི་འཁྱེར་བྱས་རྗེས་དོན་གྱི་འདི་རེད། ཡང་བསྐྱར་དངུལ་ཁང་ནང་ཕྱིན་ལབ་པ་ཡིན་རེད་པ། ད་ལྟ་ཉལ་ཆས་དེ་ཕྱིན་ཉལ་ཆས་དེ་ཉོས། ཉལ་ཆས་དེ་ཉོས་ཚར་སོང་ན་ཨ་ནི་ཡི་གེ་ཁང་པ་གཡར་མཁན་ཡིན་ས་དེ་ཁོ་གཉིས་བསྡད་ག་འགྲོ་གི་རེད། ཨ་ནི་ཁྱེད་ཚོས་ཀྱིས་ཁོ་གཉིས་ད་དུང་རོགས་པ་རྒྱབ་བསམ་མཁན་ཡོད་ན་ངས་ཁོ་གཉིས་ཆུ་གི་ཨང་གྲངས་ཆུ་གི་བཟོས་བཞག་ཡོད། ཨ་ནི་འོ་དེ་ཨང་གྲངས་འོ་དེ་བཞག་བཞག་གི་ཡིན། ཁོ་གཉིས་ཐད་ཀར་འབྲེལ་བ་བྱེད་འགྲོ་རོགས། ཐུགས་རྗེ་ཆེ། ཨ་ནི་ཁ་སང་ངས་བསྐུར་བ་ཆ་ཚང་ལ་ཁོ་གཉིས་ལག་པ་འཕྲོད་པ་བྱེད་ཀྱི་ཡིན། ཐུགས་རྗེ་གནང་། དངུལ་ཚང་མ་ནས་ཇི་བྱེད་ཀྱི་ངེད་ལ་སྤྲད་བྱུང་། ད་སྙིང་དབུས་ཐད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། ཅིག་ཀྱང་རྒྱབ་སྐྱོར་རོགས་རམ་བྱས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། 谁在最需要的时候轻轻拍着我肩膀？谁在最快乐的时候愿意和我分享？日子那么长，我在你身旁，牵着你成长，让我感到充满力量。你要忘记过去一路走来陪你受的伤，谁知道未来茫茫漫长，你在何方？要勇敢的和你大声唱，为自己鼓掌。